ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་ཕྱི་ལོ་1996ཟླ་བ་12ཚེས་20ཉིན་ས་ལུ་སྒར་དུ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ། བོད་ཡིག་ལ་སློབ་གཉེར་དང་། རྒྱ་གོ་གཅིག་ཆོད། སྔར་ཐོན་མི་སམ་བྷོ་ཊས་གཏན་ལ་ཕབ་སྟེ་དུས་ད་ལྟ་བར་བེད་སྤྱོད་བྱེད་བཞིན་པའི་ཡི་གེ་འདིར། མིང་གང་བཏགས་ཀྱང་ཁྱད་པར་མེད། གོ་དོན་སྙིང་པོ་ཡི་གེ་འདི་སློབ་སྦྱོང་བྱས་ནས་ཤེས་ཐུབ་པ་ཞིག་བྱུང་ན། རྒྱ་གོ་གཅིག་ཆོད་ཀྱི་ཁེ་ཕན་ཆེན་པོ་ཡོད། ང་ཚོ་རྒྱ་གར་ལ་སླེབས་ནས་ལོ་37ལྷག་ཙམ་ཕྱིན་པ་རེད། དེའི་རིང་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་དེ་རྣམས་ནས་ནང་ཆོས་དང་འབྲེལ་བའི་རིག་གཞུང་ལ་དོ་སྣང་བྱེད་དགོས་པ་དང་། དེའི་རྩ་བ་བོད་ཡིག་ཤེས་དགོས་པ་དེ་མཐོང་ནས། བར་སྐབས་ས་ཁུལ་མང་པོ་ཞིག་ནང་སློབ་གྲྭ་ཡོད་དང་ཡོད་བཞིན་པའི་ནང་བོད་ཡིག་སློབ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་རེད། དེ་རྣམས་བསྔགས་པར་འོས་པ་དང་། རྗེས་སུ་ཡི་རང་ཡོད། ཐུགས་རྗེ་གནང་།